ཚང་མ་ཆ་ལ། ཕྱི་ལོགས་ཆ་ཚང་མ། སྡོམ་གསུམ་ཡོད། སྡོམ་གསུམ་ཡོད། བོད་ཆོལ་ཁ་གསུམ་གྱི་ཁུལ་དག་ལ་ཕུལ། ལོག་ནང་ལ་ནི་སབ་སི་ཀ་རའི་བར་ཚང་མ་ལ་ཡང་ནི་སྙིང་ཐག་པ་ནས་འཚམས་འདྲི་དང་། ཨ་ནི་མཉམ་དུ་ད་རིང་ང་ཚོ་དེ་རྟེན་འབྲེལ་བཟང་པོ་ཅིག་ལ་ཡང་ང་ཚོ་ཀེམ་ནང་ལ་ཡང་ད་གློག་ཁྲ་ཆིག་གེ་ད་གར་ཚ་སི་རེད། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་བརྙན་ཐུང་འདི་འདི་ཆགས་ཀྱི་འདུག་ང་ཚོའི་ཀེམ་ལ་ར་ད་སི་ཊི་རིཊ་ལའིཊ་ངས་ཁ་སང་ལོག་ནས་ཤིང་ང་ཚོའི་ཀེམ་མཐའ་སྐོར་དུ་ར་ཨ་ནི་སི་ཊི་རིཊ་ལའིཊ་44་ག་རུ་ར་གློག་ཨ་ནི་ད་འདི་གི་ཨོམ་ཆེ་འགྲོ་ད་དེ་རིང་རེད། དགོང་དག་ཆུ་ཚོད་5་པ་ལ་ང་ཚོ་འཛོམས་བྱས་ར་ཨ་ནི་བཀའ་དྲིན་འགྲོ་བྱས་རེད་ར། ཨ་ནི་འདུག་བྱས་ཨ་ནི་ང་ཚོ་མི་ཀེམ་མི་མང་ཚང་མ་འཛོམས་ཏེ་ཨ་ནི་རྒྱག་དཔོན་ཟུར་པ་རྒྱག་དཔོན་ཨ་ནི་ང་རང་གྲོགས་པོ་ཕར་རྒན་ཚང་མ་འཛོམས་ཏེ་ཀེམ་གྱི་ར། འདུག་བྱས་ཨ་ནི་དེ་རིང་མཛད་སྒོ་དེ་ཆུང་ཆུང་ཞིག་བྱས། ཨ་ནི་སྦྱིན་བདག་སུ་རེད་ཤག་ཨ་ནི་ང་རང་ཚོ་དེ་གི་མེན་སི་ཊི་རིཊ་ལའིཊ་གི་སྦྱིན་བདག་སུ་ཡོད་མེད་ཨ་ནི་དེ་ཚང་མ་ངོ་སྤྲོད་བྱེད་ཀྱི་རེད། ང་རང་ཚོ་རྒྱག་དཔོན་ཟུར་པ་ཚོ་གི་ར། ལགས་སོ། ཡིན་དེ་མ་ཏིང་དེ་ཆུང་ར། ཨ་ནི་དེ་ང་ཚོ་ཀེམ་ད་ཡར་རྒྱས་ནས་འགྲོ་ཚར་ཤག་ཨ་ནི་ལམ་ཁ་དེ་ཧང་སང་ཡག་པོ་ཡོད་ར། ཨ་ནི་འདུག་བྱས་སི་ཊི་རིཊ་ལའིཊ་བྱས་ཆ་ཚང་ཆེ་དཔེ་ཡག་པོ་ཆགས་བསྡད་ཡོད། ཚང་མ་ཐུགས་རྗེ་གནང་ལ་ཡིན་རྒྱབ་སྐྱོར་གནང་མཁན་ཚང་མ་ར། ཨ་ནི་ངས་དེ་མ་ཏིང་དེ་ཆུང་ཀེམ་ནང་འདུག་བྱས། འདུག་སེ་ང་ཚོ་ཀེམ་གྱི་ཨ་ནི་སྤྱི་ཁང་རེད། ད་འདི་ངས་འགྲེལ་བཤད་རྒྱག་རོགས་ལགས་སོ། འདུག་སེ་ད་འདི་ང་ཚོ་ཀེམ་གྱི་སྤྱི་ཁང་ཆགས་བསྡད་པ་རེད། ཨ་ནི་ད་རེས་དེ་སླེབས་པའི་གི་གཙོ་བོ་དེ་ང་རང་ཚོ་གི་ད་གློག་གི་སྦྱིན་བདག་ནང་མི་ནས་ཨ་ཅེ་ཟླ་བ་སྒྲོལ་མ་ཞེས་པའི་མི་མཉམ་དུ་ང་རང་ཚོ་གློག་གི་ད་ང་ཚོ་ཚོགས་ཆུང་ཅིག་འགོ་བཙུགས་ཡོད་བཟོས་ཡོད། དེ་སྐབས་ལ་ཡ་ད་ག་ཡིན་ན་མི་གཅིག་གིས་ཅིག་བྱེད་པ་འགྲོ་ན་ཁོ་གནས་སྟངས་ཀྱི་ཆ་ནས་རེད། ཡང་ཅིག་སློབ་གསོ་གི་ཆ་ནས་རེད། བྱེད་སྟངས་ཆ་ནས་ཏག་ཏག་རེད་མི་འདུག་ད་ཡིན་དུས་མི་འདི་ཡིན་ད་གནས་སྐབས་སྐབས་ལ་ཡ་ཚོགས་ཆུང་ཅིག་བཟོ་ཞུ་ཡིན་ལ་ནི་ད་དུས་རྒྱུན་རང་ཞུས་ཡིན་ཏེ་སུ་གང་ཅིག་གི་མེད་སུ་གང་ཅིག་ལ་མ་སོང་མཉམ་དུ་ཡང་སུ་ཅིག་དུས་ཚོད་ཐུང་ཐུང་དེ་ནང་ལ་ཡ་གང་ཐུབ་ཐུབ་ཀྱི་ད་རོགས་པ་ཡང་སློབ་གསོ་བྱས་ན་རེད། སོ་སོ་རང་ཅིག་ཡོང་བྱས་ཡ་ཅིག་ཕར་ཚུར་རྒྱུག་དགོས་ནས་རེད། ཚང་མ་ཅིག་སོང་ད་དེ་གི་ད་ལྟ་དེ་ཚོགས་ཆུང་གི་ཚོགས་མི་རྣམ་པ་དེ་ཡོད། ཡ་ཚང་མ་འཛོམས་པ་དེ་ལ་ད་རིང་གི་ཉི་མ་དེ་ལ་ཡ་ང་ཚོ་ཀེམ་གྱི་ལམ་ཁ་རེད་མ་འགྲོ། ཨ་ནི་མཉམ་དུ་ད་ད་ལྟ་དེ་ལ་ཡ་ང་ཚོ་གི་ད་མཛད་སྒོ་འགྲོ་སྟངས་རེད་བ། སི་ཊི་རིཊ་ལའིཊ་ཡོད་དོ། ཁང་པ་འདི་གསར་པ་འདི་འགྲོ་44་བཙུགས་ང་ཚོ་ཀེམ་མཐའ་སྐོར་དུ་ར། འཆར་གཞི་གི་འགོ་བཙུགས་སྟངས་ཀྱི་ངོ་སྤྲོད་འགྲོ་གི་ང་ཅུང་ཟད་སྐར་མ་གཅིག་ལབ་ན་བསམ་སོང་ར། སྔོན་མ་ང་རྒྱག་དཔོན་འཁྱོལ་བའི་སྐབས་ལ་ཡ་སྐད་ཆ་གཅིག་ང་རང་སེམས་པ་ནང་ལོགས་ལ་ཡོད་དེ་འགོ་བཙུགས་པ་དང་ག་རེ་ལབ་ཡིན་ལབ་ན། ཀེམ་ནང་ལོགས་ལ་ཡ་སྤྱིར་བཏང་ནས་ཡུལ་སྐོར་ཆ་ནས་ཆུ་གི་རྩིས་གཞི་འདི་སྔོན་མ་ནས་ཅིག་དེ་ཡང་རབ་དང་རིམ་པ་གི་དཀའ་ལས་བརྒྱབ་པའི་གི་འབྲས་བུ་འདི་ད་ལྟ་གདོང་གདོང་པ་རེད། ཚང་མ་ལ་ཡ་ཆུ་ཏག་ཏག་གནས་བསྡད་རེད། ད་ད་རིང་གི་རྩིས་གཞི་འདི་ད་ས་ར་ལ་ང་རང་འདི་ཚོ་མཇུག་ནས་ཡ་ང་རང་ཚོ་གི་ཅིག་འཁོར་ལམ་འདི་ཚོ་མཇུག་ནས་སྐད་ཆ་ཅིག་མཛད་སྒོ་འགོ་ནས་ཡོང་གི་རེད། ད་ད་རིང་གི་དམིགས་སུ་འཇོག་གི་ད་ལྟ་འདི་ང་རང་ཚོ་གློག་གི་ང་རང་ཚོ་གི་ད་གྲོང་སྡེ་ནང་ལོགས་ཀྱི་གློག་གི་མཐུན་རྐྱེན་ཅིག་རེད་བ། ཨ་ནི་འདི་ཆེད་དུ་ངོ་སྤྲོད་ལབ་པ་ཡིན་ན་ད་སྔོན་མ་ཟླ་བ་ཕལ་ཆེར་གསུམ་ཙམ་སྔོན་ལ་ཡ། དམིགས་ཡུལ་ག་རེ་ཟེར་མིན་ལབ་ན་དང་པོ་དེ་ང་རང་ཚོ་ཚོགས་པ་རེད། ཨ་ནི་ཡ། ཡ་ཇི་ལྟར་ཇི་ལྟར་དེ་ཨ་ད་རུ་མོ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྦྱིན་བདག་ལགས། ཨ་ཅེ་ཕུ་ལ་མོ་ཇོ་གི་རྒྱ། ཨ་དེ་ང་ཚོ་ཕ་དར་རེད། ཨ་ནི་ཨ་ཅེ་བ་མོ། དེ་ཨ་སྒྲོལ་མ། ཨ་ནི་ང་ཚོ་དེ་ཨ་ཅོ། ད་ལོ་རྒན་ཤོས། ཨ་དེ་ཨ་ཅེ་ཅོ། ད་དེ་ཨ་ཆུ་སྐྱིད། གཞས་པ་ཆུ་སྐྱིད། གཞས་པ་ཆུ་སྐྱིད། ཨ་ཅེ་ཨ་ཅེ་རེད། ཨ་ཅེ་ཨ་ཅེ། ཨ་འདི་ང་ཚོའི་ཞོལ་དཔོན་ཅོ་པ་སངས་ཞོལ་དཔོན་ལགས་རེད། ཨོ། ས་ཤ་ལ་རེད། འདི་ང་རང་གཏེ་གཅོད་ཀྱི་ཞབས་པན། གཏེ་གཅོད་ཀྱི་ཞབས་པན། ཨ་ཚེ་དོན་གྲུབ། ཨོ། ད་དེ་ཕོ་གསར་ཞིག་དེ་ལྗང་ཕྱུག་སྒྲོལ་མ་ལགས། ཨོ་ད་ཡ་ཡ། ཨ་ཡ། འདི་ལའིཊ་གི་ཚོགས་ཆུང་། གློག་གི་ཚོགས་ཆུང་། ཚོགས་གཙོ་ཅོ་ཚང་ལ་བྱས། ཨ་ནི་བློ་གྲོས། ནོ་ནོ། ཆོས་ཀྱི་རྒྱ། ཡ་ད་བསྟན་ཆོས་གཞས་ཅིག་དང་། གཞས་མེད། མེད་བསྟན་ཆོས་གཞས་ཅིག་ཡིན་གྱི་རེད། གཅིག་བཏང་ནོ་གཞས་གཅིག་བཏང་བཏང་བཏང་། དེ་རིང་གཞས་གཅིག་བཏང་ཡིན་ཀྱང་། མི་ཚང་མ་དགའ་དེ་ད་ཡོད་ཤེས་པས། བ་རེད། གཞས་བཏང་རེད། བསྟན་ཆོས་གཞས་ཅིག་ཡིན་གྱི་ལགས་ནི་མཉམ་གཞས་ཤིག་མཉམ་གཞས་ཅིག་ཡིན་ཀྱང་། གཅིག་བཏང་ནོ་གཅིག་བཏང་ཡ། ཁ་བཏང་ང་ནི། གཅིག་བཏང་། ཁ་བཏང་ང་ཁ་བཏང་གཅིག་བཏང་ནོ། གཅིག་བཏང་འདི་གི་མ། གཞས་གཅིག་བཏང་། གཞས་བཏང་ཧོབ་ཏེ། གཅིག་བཏང་ནས་ཡ་ཡག་པོ་བཏང་ད་ཡ། ངོ་མ་ལབ་ར་ངོ་མ་ལབ་ར། མ་རེད་གཅིག་བཏང་ནས་ད་རེད་འདི་བསྡད་ཤག་གཅིག་བཏང་ཤོར་ཞིག་གཅིག་བཏང་གི་ལ། གཅིག་ཤོར་གཅིག་གི་ཕི་ནིཤ། གར་བཏང་གཅིག་བཏང་དེ་ཡ། ཕི་ནིཤ་ཞིག་འདི་ག་འདི་དེ་གར་ཅི་ད། ཁ་བཏང་བ་ད་ཅི་ཟ་དང་པོ་དེ་ད་ཤེས་ཁ་བཏང་། གར་བཏང་གཅིག་བཏང་། ཕི་ནིཤ་ཤོར། ཁ་བཏང་བ་ད་ཀུ་ཚོ། གཞས་ཁ་ཚིག་མང་ཆེ་བཏང་བ། འོ་དེ་ནས་གཅིག་བཏང་། ལེ་ཊེ་སི་ཊི་བཏང་། ལེ་ཊེ་སི་ཊི་བཏང་དེ་གཅིག་བཏང་ནས་ཕི་ནིཤ་ཤག་བཏང་ཞིག་འདུག་ང་ལ་དང་པོ་ལབ་ར་དེ་གྲ་སྒྲིག་བྱེད་ཀྱི་ར། དེ་དེ་དེ་བས། དེ་ཟེར་བ་དེ་ཟེར། ནི་ད་སྐད་ཆ་ཚང་མ་ལ་ཀྱི་མ་ལས་གནད་འགག་དེ་ད་ང་ཚོ་ཕྲུ་གུ་ཚོ་གི་བ་ཡ་ད་གློག་གི་བ་ང་ཚོ་ཌེ་ཌི་ཀེ་ཤན་ཌེ་ཌི་ཀེ་ཤན་སྐོར་བ་སུ་ཆེད་དུ་ཡིན་ལབ་ན་ང་ཚེ་འདས་ང་ཚོ་ཁོང་ཚོ་ཁོ་རང་ཚོ་གི་པཱ་ལགས་ཨ་ནི་ཨ་མདོ་ངག་དབང་རིག་སྒྲོན་དང་ཨ་ནི་ཨ་ཁུ་བློ་བཟང་བཟོད་པ་གཉིས་ཀྱི་ཆེད་དུ་དྲན་རྟེན་ཆེད་དུ་ར་ཨ་ནི་May they live, may their blessing live forever ལབ་ནི་ཡོད་ཡང་ད་ད་རྡོ་རིང་དང་མི་ཚང་མ་བསྐྱོད་དགོས་དེ་དེ། ཁོ་རང་ཚོ་གི་འདི་གི་མཚོན་དོན་ཆེད་དུ་ང་ཚོ་ཞལ་འདེབས་རྒྱག་གི་ཡོད་བྱས་བྱས་ཨ་ནི་སྤོ་བོ་འདི་ཚོ་གི་གསལ་བཤད་དེ་རེད་ར། ད་ཨ་ད་མཛད་སྒོ་དེ་ལ་ནི་ད་ང་ཚོ་མཛད་རིམ་འདི་ག་འདྲ་འགྲོ་ཡིན་ལབ་ན་ནེག་སི་ཊི་དེ་ལ་ཨ་ད་ཆུ་ཚང་ངོས་ནས་རྩིས་ཁྲ་གི་མདོར་བསྡུས་ཤིག་སྙིང་བསྡུས་ཤིག་བཤད་ཀྱི་རེད་ར། ཨ་ནི་འདི་བརྒྱུད་ནས་བརྒྱ་དཔོན་ལགས་ཀྱིས་ཨ་ནི་ཁ་ཆ་ཐུགས་རྗེ་ལེགས་འབུལ་གྱི་ད་ཁ་བཏགས་ག་རེ་ཡོད་ཡིན་ན་རེད་ར། ཨ་ནི་འདི་བརྒྱུད་ནས་ཨ་ནི་ང་རང་ཚོ་ཕ་གི་ཨི་ནོ་གུ་རེ་ཊི་བྱས་ལ་ད་ཕལ་ཆེར་ན་དེ་གུན་གྱི་གློག་པར་བ་ད་ཐ་ཅིང་ཐུགས་ངལ་དུ་འབྱོར་བ། ཡ་ཨ་ནི། ཡ། ཨོ་ཡ་ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ། དེ་ལོ། ཨོ་ཕི་ཤལ་ཨོ་ཕི་ཤལ་ཨོན་འདི་ནས། ལག་པ་བརྡབ་ནས་ཚང་མ་ཆ་ལ། ཨོ་ལོ་བར་སོ་དེ། ཨོ་ཤེ། ཨ་གོར་གོར་བར་སོ། ཡ་ཡ་ཡ་ཡ། ཀྱ་འོ། ནི། ག་འདྲ་གློག་ག་འདྲ་འདུག་ད། ཅིག་བདེ་ཞིག་ཡ་དེ་གློག་ག་འདྲ་བྱུང་། གློག་ཡག་པོ་འདུག་གློག་དཔེ་ཡག་པོ་འདུག་གློག་དཔེ་ཡག་པོ་འདུག་ཕྱི་ལོགས་ཅིག་ཅིག་ལ་ད། ལ་ཅི་ཅེ་ལ་ལ་འདུག་ཐུགས་རྗེ་གནང་། སྦྱིན་བདག་ལ། སྦྱིན་བདག་ལ་ལ་ཁ་ཅིག་ སྦྱིན་བདག་ལ་ལ། སྦྱིན་བདག་ལ་ཐུགས་རྗེ་གནང་། ཡ། ཡག་པོ་འདུག་དགོང་དག་དེ་ཡང་ཚང་མ་ ཐུགས་རྗེ་ཆེ་ལབ་ཡིན་སྤུ་གུ་ར། ཐུགས་རྗེ་ཆེ། ཐུགས་རྗེ་མང་པོ་མང་པོ་ཐུགས་རྗེ་ཆེ་ལབ་ཡིན་སྤུ་གུ་ར་ལ། མ་དེ་གང་ཞུས་སོང་ཞུ་མ་ད། ད་དེ་འདི་ཇི་ཡ་ལོ། ཨོ་དེ་ཇི་ད། ཡ་ཟུར་མི་ཆེ་ད་ཅང་ཡ་གོ་དེ་སྐད་ཀྱང་། སྐད་ཆེན་པོ་གོ་ར། སྐད་ཆེན་པོ་གོ་ར། གཅིག་གཉིས་གསུམ། ང་ཡི་ལག་ན་ཁ་བཏགས་ དུམ་གསུམ་ཡོད་དུམ་གསུམ་ཡོད། ང་ཡི་ལག་ན་ཁ་བཏགས་དུམ་གསུམ་ཡོད་དུམ་གསུམ་ཡོད། བོད་ཆོལ་ཁ་གསུམ་གྱི་ཁུལ་དག་ཡིན། ཁོང་ཡིད་བཞིན་ནོར་བུའི་ཕྱག་ལ་ཕུལ། ཁོང་ཡིད་བཞིན་ནོར་བུའི་ཕྱག་ལ་ཕུལ། བྱས་ཤག་ད་དེ་བ་རེད་ཟེར་འདི་ལྟར་ཟེར། ཨ་ནི་ཡ། འདི་འདི་འདྲི་ཤེས་རྒྱ་སྦྱིན་བདག་དེ་ཅིག་ང་ཚོ་དེ་རྒྱལ་དགོན་ཟུར་པ་བློ་གྲོས་ལ་ཨ་ནི་ཅིག་སྦྱིན་བདག་སྐོར་ལ་ཅིག་ཤོར་ཅིག་འགྲེལ་བཤད་ཞིག་རྒྱག་གནང་ལེ། ཨ་ནི། ཡ་ཡ། ཨོ་ཨ་ནི། ད་ཅོ་ཅོ་གི་ལོག་ནང་ལ་ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་འཚམས་འདྲི་དང་། ཨ་ནི་མཉམ་དུ་ད་རིང་ང་ཚོ་དེ་རྟེན་འབྲེལ་བཟང་པོ་ཅིག་ལ་ཡ་ང་ཚོ་ཀེམ་ནང་ལ་ཡ་ད་གློག་ཁྲ་ཆིག་གེ་ད་གར་ཚ་སི་རེད། ཨ་ནི་དེ་གར་དགོས་ཡ་གི་རྒྱུ་མཚན་དེ་ད་ང་ཚོ་སྤྱི་བཏང་ནས་ཀེམ་ནང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། དགོང་དག་མཚན་ལ་མ་མཐོང་བྱས་སེམས་ཅན་སླེབས་ཡ་བཟོ་འདྲ་དང་ཡང་དེང་སང་ཡང་ཅིག་ཆར་པ་སྐབས་དེ་ལ་འདམ་བག་འདྲ་ཆགས་བྱས་ལམ་ཁ་ཡག་པོ་མེད་དུས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་ཀྱི་གནད་འགག་ལྟ་བྱས་ད་ད་ལྟ་དེ་ང་རང་ཚོ་སྦྱིན་བདག་ཅིག་གིས་རག་པ་ཡོད་རེད། འདི་ང་ད་ཨ་ཅག་ཟླ་བ་སྒྲོལ་མ་གི་ནང་མི་དང་ཨ་ནི་བུ་ཕྲུག་ཡོངས་ཀྱིས་ཨ་ནི་བསྡུས་བྱས་ཁྱོན་བསྡོམས་ཤུགས་བརྒྱབ་བྱས་ཨ་ནི་ཁོ་རང་ཚོ་གིས་དེ་ད་ག་ས་ད་ང་རང་ཚོའི་དཔལ་འབྱོར་གྱི་རོགས་རམ་འདི་ཨ་ནི་ང་རང་ཚོ་ཀེམ་ལ་སྤྲད་ཡོད་རེད། ཨ་ནི་འདི་གི་ད་ཆེ་མཐོང་ཆེད་དུ་ཡང་ད་ཁོ་རང་ཚོ་སྤུ་གུ་དེ་ཚོ་གི་ཡ་ཅིག་ཁོ་རང་ཚོ་གི་ད་ད་ལྟ་དེ་ལ་ཡ་གྲས་ལ་ག་རེ་བྱས་ཡོད་ལབ་ན་ཨ་ནི་ཞིང་གཤེགས་དམ་པ་ཨ་མདོ་ངག་དབང་རིག་གྲོལ་དང་ཨ་ནི་བློ་བཟང་བཟོད་པ་གཉིས་ཀྱི་དྲན་རྟེན་ཆེད། ཨ་ནི་བཟའ་ཟླ་ཟླ་བ་སྒྲོལ་མ་དང་ཨ་ནི་བུ་ཕྲུག་རྣམས་ནས་རང་གནས་ཨ་ནི་གྲོང་སྡེ་ཡི་ཨ་ནི་སྲང་ལམ་ཁག་ལ་གློག་གི་མཐུན་རྐྱེན་སྦྱོར་བ་བྱས་བྱས་ཨ་ནི་འདི་ང་རང་ཚོ་གི་ད་སྤུ་གུ་ཡོངས་ཀྱི་ཨ་ནི་ཌེ་ཌི་ཀེ་ཤན་ལབ་ར་ཁོ་རང་ཚོ་གི་ད་ཕ་མ་ཚེ་འདས་དང་ཨ་ནི་ཨ་ཁུ་ལགས་ཀྱི་ཆེད་དུ་ཡ་དྲན་རྟེན་ཆེད་དུ་ཨ་ནི་གློག་འདི་གི་སྦྱིན་བདག་དོན་ཐུབ་སོང་བྱས་བྱས་ཞུས་སོང་། ཨ་ནི་འདི་དམིགས་བསལ་གྱི་དབྱིན་ཇི་གི་ཝར་ཌིང་འདི་ད་ཁོ་རང་ཚོ་སྤུ་གུ་རང་གི་ཨ་ནི་ཁོ་རང་ཚོ་གིས་ད་ཅིག་བྲིས་བྱས་བསྐུར་རྒྱུ་རེད། འདི་ངས་ཀློག་ཆོག་ཅིག With heartfelt gratitude, this gift is lovingly donated by Dawa Dolma and family, T23, in cherished memory of her beloved husband and their dedicated father and grandfather, Amdo Ngawang Rigdrol, and the beloved Agu Lobsang Sopa, whose adoration and warmth will forever remain in our hearts. ད་འདི་སྤུ་གུ་དེ་ཚོས་བྲིས་རྒྱུ་རེད། ཨ་ནི་སྤུ་གུ་ཚང་མ་དང་ཨ་ནི་ཨ་ཅག་ཟླ་སྒྲོལ་མ་ཚང་མ་ལ་ཡ་ཨ་ནི་ང་རང་ཚོ་གི་ད་ཀེམ་གྱི་མི་མང་ཚང་མ་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞེས་ཅིག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཡ་ཡ། Thank you. འདུག་སེ་ཨ་ནི་ད་ང་རང་ཚོ་གི་ད་ཀེམ་གྱི་གྲོང་པ་ཕར་རྒན་ལ་ན་ཁོ་རང་ཚོ་ད་དེ་ཨ་ནི་ག་འདོད་དུ་གློག་ཅིག་རྩེ་གྲ་དཔེ་གྲ་ཡག་པོ་དེ། ཡག་པོ། དགོང་དག་སྐོར་ར་ཡོད་དེ་ཡག་པོ་མཐོང་དང་། Okay. Very good. And the movie ta. ཡ་བེ་བི་ནི་ཤའོ་ཉི་པ་སོ་ཤུ། ཝའོ། ཡ་དེ་ཁ་ས་ལུ་ཅི། ད་ག་ད་ཆུ་ཁྱུང་དེ་ཁོ་རང་ཡིན་ས། ཡ་ཡ་ཡ་ད་དུ་སེ་མུ་མི་ཏྲ། མུ་མི་ཏྲ་དཀར་དེ་ཤ་ལེ་ཚང་མ་དེ། མུ་མི་ཏྲ་མུ་མི་ཏྲ། འདི་ལ་ར་མུ་མི་ཏྲ། སི་ཊི་རིཊ་ལའིཊ། ལོ། ལགས་སོ། དེ་ཡང་ཀེམ་གྱི་གྲོང་པར་གྱི་ལོ་རྒན་པ་རྣམ་པ། ད་དུ་སི་པའི་ཨའོ་ཆུ་སོང་ཟེར། པར།